རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་འདི་འགོ་འཛུགས་ཞུ་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་30གནམ་གང་དང་། ཕྱི་ལོ་2024ཟླ་བ་12ཚེས་30རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བ་ཉིན་གྱི་གསར་འགྱུར་ལས་རིམ་དེའི་ནང་། དཔལ་ལྡན་ཚོགས་གཙོ་མཆོག་དང་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་གར་གྱི་སྲིད་བློན་ཟུར་པ་སྐུ་ཞབས་མན་མོ་ཧན་སིང་མཆོག་སྐུ་ཚེ་འཕེན་པ་རྫོགས་པར་ཐུགས་གསོ་ཞུས་པའི་སྐོར་དང་། དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་གིས་ཨེས་ཏོ་ནི་ཡ་བོད་དོན་རྒྱབ་སྐྱོར་ཚོགས་པའི་སྐུ་ཚབ་ཚོགས་ཆུང་ཞིག་དང་མཇལ་འཕྲད་གནང་བའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་གིས་གསར་དུ་བསྐོ་གཞག་བྱུང་བའི་ཉི་འོང་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་དང་དྲུང་ཆེ་རྣམ་གཉིས་ལ་འཚམས་འདྲི་ཞུས་པའི་སྐོར། རྡ་ས་ས་གནས་འགོ་འཛིན་གྱིས་ཀང་ར་རྫོང་དཔོན་མཆོག་གིས་གཙོས་གནད་ཡོད་མི་སྣ་ཁག་ཅིག་ལ་ས་གནས་ཀྱི་བདེ་དོན་སྙན་སེང་ཞུས་པའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། རྒྱ་གར་གྱི་སྲིད་བློན་ཐེངས་གཉིས་ལ་གནང་མྱོང་མཁན་སྐུ་ཞབས་མན་མོ་ཧན་སིང་མཆོག་ཉེ་ལམ་ཕྱི་ཚེས་26ཉིན་སྐུ་ཚེ་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་རྣམ་གཉིས་ནས་ཐུགས་གསོ་ཞུས་ཡོད་པ་རེད། ཕྱི་ཟླ་12ཚེས་27ཉིན་འཁོད་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་གིས་ཕུལ་བའི་ཐུགས་གསོའི་འཕྲིན་ཡིག་ནང་། སྲིད་བློན་ཟུར་པ་སྐུ་ཞབས་མན་མོ་ཧན་སིང་མཆོག་སྐུ་ཚེ་འཕེན་པ་རྫོགས་པར་བློ་ཕམ་དང་སྦྲགས། དམ་པ་ཁོང་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཉིད་མཛའ་གྲོགས་ཤིག་ཡིན་པ་གསུངས་འདུག། དམ་པ་ཁོང་སྐུ་ཚེ་མ་ཟིན་པ་དེ་ནི་རྒྱ་གར་དང་རྒྱལ་སྤྱིའི་ནང་གི་འདོད་ཆུང་ཆོག་ཤེས་དང་ཤེས་ཡོན་ལྡན་པའི་དབུ་ཁྲིད་ཅིག་མེད་པ་ཆགས་ཡོད་སྐོར་དང་། དམ་པ་ཁོང་གིས་རྒྱལ་ཁབ་ཆེད་གཟེངས་སུ་ཐོན་པའི་ཞབས་ཞུ་བསྒྲུབས་པ་དེ་དག་རྟག་ཏུ་དྲན་ངེས་ཡིན་པ་འཁོད་འདུག། ཐེངས་འདིའི་དཔལ་ལྡན་ཚོགས་གཙོ་མཆོག་གིས་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་ཏེ་དམ་པ་ཁོང་གི་གཞིས་ལུས་ནང་མི་ཉེ་འབྲེལ་ཡོངས་ལ་ཐུགས་གསོ་ཞུས་འདུག། ཕྱོགས་མཚུངས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྤྱི་ཚོགས་དྲ་ལམ་X་བརྒྱུད། རྒྱ་གར་གྱི་སྲིད་བློན་ཟུར་པ་སྐུ་ཞབས་མན་མོ་ཧན་སིང་མཆོག་སྐུ་ཚེ་འཕེན་པ་རྫོགས་པར་བོད་མིའི་སྒྲིག་འཛུགས་དང་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་ཐུགས་གསོ་ཞུས་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་ནས་སྲིད་བློན་དམ་པ་ཁོང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགའ་གུས་ཆེན་པོ་ཞུ་བཞིན། བོད་དོན་ཐོག་རྒྱབ་སྐྱོར་གཡོ་བ་མེད་པ་གནང་བར་ཐུགས་རྗེ་ཆེ་ཞུས་གནང་འདུག། དེ་བཞིན་བོད་མིའི་སྒྲིག་འཛུགས་བཀའ་ཤག་ནས་རྒྱ་གར་གྱི་སྲིད་བློན་དམ་པ་སྐུ་ཞབས་མན་མོ་ཧན་སིང་མཆོག་དང་ཨ་རིའི་སྲིད་འཛིན་དམ་པ་སྐུ་ཞབས་ཇི་མི་ཀར་ཊར་མཆོག་སྐུ་ཚེ་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ལ་ཐུགས་ཕམ་དང་སྦྲགས། དབུ་ཁྲིད་རྣམ་གཉིས་ཀྱི་ཆེད་དེ་རིང་ཕྱི་ཚེས་30རེས་གཟའ་ཟླ་བའི་ཉིན་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པས་དབུས་ལྷན་ཁང་ཁག་གི་དྲུང་ཆེ་རྣམ་པ་དང་དེ་བཞིན་སྲི་ཞུའི་ལས་བྱེད་རྣམ་པ་ལྷན་འཛོམས་ཐོག་གཞུང་འབྲེལ་མཆོད་འབུལ་སྨོན་ལམ་གསུང་འདོན་དང་འབྲེལ་མྱ་ངན་གུས་འདུད་མཚོན་ཕྱིར་དབུས་ལས་ཁུངས་ཁག་ལས་མཚམས་བཞག་ཡོད་རེད། དེ་རིང་ང་ཚོ་མཆོད་འབུལ་འདུ་འཛོམས་འདི་སྐབས་ལ་ཧ་ལས་པའི་སྙན་གྲགས་ཅན། ཧ་ལས་པའི་གཟི་བརྗིད་ལྡན་པའི་དབུ་ཁྲིད་གཉིས་ཀྱིས་ཨ་ནི་མཆོད་འབུལ་འདུ་འཛོམས་འདི་སྐབས་ལ་ང་ཚོ་ཚང་མས་སྨོན་ལམ་ཡག་པོ་སྐྱོན་ཡ། བོད་མི་སྒྲིག་འཛུགས་དང་བོད་མི་མང་གི་ཚབ་ཞུས་ནས་ཨ་ནི་མར་ལྡི་ལི་ལ་སྲིད་བློན་ཟུར་པ་ཌོག་ཊར་མཚན་ལྡན་ཌོག་ཊར་མན་མོ་ཧན་སིང་ནང་མི་ལ་ཐུགས་གསོ་གི་ཕྱག་བྲིས་ཅིག་ཕུལ་ཡིན། དེ་འདྲ་སོང་ཙང་ད་དེ་རིང་ང་ཚོ་དངོས་གནས་སྨོན་ལམ་ཡག་པོ་བསྐྱོན་ནས་སྐུ་ལས་འདི་འདྲའི་སྐྱོན་མཁན་དེ་ཚོ་ད་སྨོན་ལམ་དམིགས་བསལ་ཞིག་བསྐྱོན་དགོས་རེད་བསམ་དྲན་གྱི་འདུག། བཞུགས་སྒར་དུ་ཕེབས་པའི་ཨེས་ཏོ་ནི་ཡ་བོད་དོན་རྒྱབ་སྐྱོར་ཚོགས་པའི་སྐུ་ཚབ་ཚོགས་ཆུང་ནས་ཉེ་ལམ་ཕྱི་ཚེས་27རེས་གཟའ་པ་སངས་ཉིན། སྤྱི་འཐུས་ཚོགས་དྲུང་ལས་ཁུངས་སུ་ཆེད་ཕེབས་ཀྱིས་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་སྦྲེལ་པོ་གཉིས་མཇལ་འཕྲད་གནང་ཡོད་པ་རེད། དེ་ཡང་ཨེས་ཏོ་ནི་ཡ་བོད་དོན་རྒྱབ་སྐྱོར་ཚོགས་པའི་འབྲེལ་མཐུད་པ་སྐུ་ཞབས་རོའི་སི་ཊེ་ཊར་ལགས་ཀྱིས་སྣེ་ཁྲིད་པའི་ཨེས་ཏོ་ནི་ཡ་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཁག་ཅིག་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་ནས། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་རྣམ་གཉིས་དང་མཇལ་འཕྲད་ཀྱིས། ཨེས་ཏོ་ནི་ཡ་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ལའུ་རི་ཧུ་སར་མཆོག་གིས་དཔལ་ལྡན་ཚོགས་གཙོ་མཆོག་ལ་ཕུལ་བའི་འཚམས་འདྲིའི་ཕྱག་བྲིས་དང་། དེ་བཞིན་ཨེས་ཏོ་ནི་ཡ་གྲོས་ཚོགས་དང་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཡུ་ཀོ་ཀ་ལི་རེད་མཆོག་གིས་ཕུལ་བའི་ཕྱག་རྟགས་བཅས་ཕུལ་འདུག། སྐབས་དེར་སྐུ་ཞབས་རོའི་སི་ཊེ་ཊར་ལགས་ཀྱིས་ད་ལན་ཨེས་ཏོ་ནི་ཡ་གྲོས་ཚོགས་ཀྱི་ཚོགས་གཙོ་མཆོག་ནས་འཚམས་འདྲིའི་ཕྱག་བྲིས་ཕུལ་བ་དེས་བོད་ཀྱི་བདེན་པའི་འཐབ་རྩོད་ལ་རྒྱབ་སྐྱོར་གནང་རྒྱུའི་གོམ་སྟབས་ཆེན་པོ་ཞིག་སྤོས་པ་མཚོན་གྱི་ཡོད་སྐོར་འགྲེལ་བརྗོད་གནང་འདུག། མཇལ་མོལ་སྐབས་དཔལ་ལྡན་ཚོགས་གཙོ་མཆོག་གིས་བོད་དང་ཨེས་ཏོ་ནི་ཡ་རྒྱལ་ཁབ་དབར་དམིགས་བསལ་འབྲེལ་ལམ་དམ་ཟབ་ཡོད་པའི་སྐོར་དང་། ལོ་རྗེས་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90ལ་ཕེབས་པའི་སྐུའི་གོ་སྟོན་དང་བསྟུན། བོད་མིའི་སྒྲིག་འཛུགས་ནས་འཛམ་གླིང་ཁྱོན་ཡོངས་སུ་བྱམས་བརྩེའི་ལོ་ཞེས་སྲུང་བརྩི་ཞུ་གཏན་འཁེལ་བའི་སྐོར་ངོ་སྤྲོད་དང་འབྲེལ། དུས་ཆེན་སྲུང་བརྩིའི་སླད་ཨེ་སི་ཏོ་ནི་ཡའི་གྲོས་ཚོགས་དང་མང་ཚོགས་ནས་ཀྱང་ལས་འཆར་སྒྲིག་ཐུབ་མིན་སྐོར་སོགས་ཀྱི་ཐོག་གསུང་བཤད་གནང་འདུག། གཞན་ཡང་དཔལ་ལྡན་ཚོགས་གཙོ་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ལམ་སྟོན་དང་རྒྱ་གར་དང་ཨ་རི། ཨེ་སི་ཏོ་ནི་ཡ་སོགས་རང་དབང་ཅན་གྱི་རྒྱལ་ཁབ་ཁག་གི་མཐུན་འགྱུར་རྒྱབ་སྐྱོར་ལ་བརྟེན་ནས། བོད་མི་ཚོས་ད་བར་བོད་ཀྱི་ཆོས་དང་སྐད་ཡིག་རིག་གཞུང་བཅས་མི་ཉམས་རྒྱུན་འཛིན་ཐུབ་ཡོད་པའི་སྐོར་གསུངས་ཤིང་། ཨེ་སི་ཏོ་ནི་ཡའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམས་ལ་བོད་དོན་ཐོག་ལྷག་བསམ་རྣམ་དག་གིས་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་གནང་འདུག། ཕྱོགས་མཚུངས་མཇལ་མོལ་སྐབས་དཔལ་ལྡན་ཚོགས་གཞོན་མཆོག་གིས་བོད་དོན་ལ་རྒྱབ་སྐྱོར་གནང་བ་དེ་དྲང་བདེན་ལ་རྒྱབ་སྐྱོར་གནང་བ་ཞིག་ཆགས་ཀྱི་ཡོད་པ་དང་། བོད་དོན་རྒྱབ་སྐྱོར་བ་ཁོང་རྣམ་པ་བོད་མི་མང་སྤྱི་འཐུས་ལྷན་ཁང་དུ་ཕེབས་པ་དེ་རྒྱ་ནག་དམར་གཞུང་ལ་བོད་ཀྱི་གནད་དོན་ཐོག་བོད་མི་གཅིག་པུ་མིན་པར་རྒྱབ་སྐྱོར་གནང་མཁན་ཡོད་པའི་བརྡ་ལན་ཤུགས་ཆེན་ཞིག་སྤྲོད་ཀྱི་ཡོད་པ་གསལ་སྟོན་གནང་འདུག། གཞི་རྩའི་བཞུགས་སྒར་དུ་ཕེབས་པའི་ཨེ་སི་ཏོ་ནི་ཡ་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཁོང་རྣམ་པ་ཉིན་དེའི་སྔ་དྲོ་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཉི་ཧོང་གྲོས་ཚོགས་འཐུས་མི་ལྕམ་སྐུ་ཡ་མ་ཏཱ་ནི་ཨེ་རེ་ཀོ་མཆོག་ཉི་ཧོང་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་དང་། སྐུ་ཞབས་ཡ་མ་ཏཱ་ཧི་རོ་ཤི་མཆོག་ཚོགས་པའི་དྲུང་ཆེ་བསྐོ་གཞག་བྱུང་བར། བོད་མིའི་སྒྲིག་འཛུགས་དང་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་དགའ་བསུའི་འཚམས་འདྲི་ཞུས་གནང་འདུག། ཚབ་གསར་ཚོགས་གཙོ་དང་དྲུང་ཆེ་རྣམ་གཉིས་སོ་སོར་ཕུལ་བའི་འཚམས་འདྲིའི་གསུང་འཕྲིན་ནང་། ལྕམ་སྐུ་ཡ་མ་ཏཱ་ནི་ཨེ་རི་ཀོ་མཆོག་ནས་ཉི་ཧོང་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཁོངས་ཡུན་རིང་ལྷན་ཞུགས་ཀྱིས་སྲིད་དབང་སྒེར་འཛིན་པའི་བྱ་སྤྱོད་ཐེར་འདོན་གནང་ཡོད་པ་མ་ཟད། ངལ་བ་ཁྱད་བསད་ཀྱིས་གཞི་རྩའི་རང་དབང་སྲུང་སྐྱོབ་གནང་བ་དེ་འཛམ་གླིང་གི་དབུ་ཁྲིད་ཚོ་ལ་མིག་དཔེ་བཟང་པོ་བསྟན་ཡོད་པ་གསུངས་འདུག། དེ་བཞིན་ཉི་ཧོང་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པའི་དྲུང་ཆེ་སྐུ་ཞབས་ཧི་རོ་ཤི་ཡ་མ་ཏཱ་མཆོག་གིས་འདས་པའི་ལོ་ཡུན་ནང་ཉི་ཧོང་གྲོས་ཚོགས་སུ་བོད་དོན་ལ་རྒྱབ་སྐྱོར་དང་ཐུགས་ཁུར་ཆེ་བཞེས་གནང་བར་ཐུགས་རྗེ་ཆེ་ཞུས་གནང་འདུག། ཐེངས་འདིར་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱལ་སྤྱིའི་སྟེང་བོད་དོན་ཞུ་གཏུག་གི་ནུས་པ་ཤུགས་ཆེ་རུ་གཏོང་རྒྱུར་དམིགས་ཏེ། གྲོས་ཚོགས་འཐུས་མི་རྣམས་འདུས་པའི་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་དེ་བཞིན་ཕྱི་ལོ་2025ལོར་ཉི་ཧོང་དུ་ཚོགས་གཏན་འཁེལ་བར་སོང་། ཚབ་གསར་ཚོགས་གཙོ་དང་དྲུང་ཆེ་རྣམ་གཉིས་ཀྱི་དབུ་ཁྲིད་འོག་ཚོགས་ཆེན་དེ་ཉིད་ཚགས་ཚུད་དང་ལེགས་གྲུབ་ཡོང་རྒྱུའི་ཐུགས་རེ་གནང་འདུག། གཞི་རྩའི་ཉེ་ལམ་ཕྱི་ཚེས་19ཉིན་ཉི་ཧོང་གྲོས་ཚོགས་ཀྱི་ཚོགས་ཁང་དུ་ཉི་ཧོང་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པས་ཚོགས་འདུ་སྐོང་ཚོགས་དང་འབྲེལ། གྲོས་ཚོགས་འཐུས་མི་ལྕམ་སྐུ་ཨེ་རེ་ཀོ་ཡ་མ་ཏཱ་ནི་མཆོག་ཉི་ཧོང་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་དང་། སྐུ་ཞབས་ཡ་མ་ཏཱ་ཧི་རོ་ཤི་མཆོག་ཚོགས་པའི་དྲུང་ཆེ་སྤྱི་མོས་ཀྱིས་བསྐོ་གཞག་གནང་ཡོད་པ་རེད། ཉེ་ལམ་ཕྱི་ཚེས་26ཉིན་ཀང་ར་རྫོང་དཔོན་མཆོག་གིས་གཙོས་རྡ་ས་གྲོང་སྡེའི་ལས་ཁུངས་ཀྱི་སྤྱི་ཁྱབ་འགན་འཛིན་དང་། ས་གནས་ཉེན་རྟོག་དཔོན། དེ་བཞིན་ཤིང་ནགས་ལས་ཁུངས་དང་མི་མང་ལས་དོན་ལྷན་ཁང་གི་འབྲེལ་ཡོད་སོགས་བཞུགས་སྒར་མེག་གྷན་དུ་འགྲོ་བཞིན་པའི་འཛུགས་སྐྲུན་ལས་གཞིའི་གཟིགས་ཞིབ་སྐབས་རྡ་ས་ས་གནས་འགོ་འཛིན་དཀོན་མཆོག་མིག་དམར་ལགས་ལྷན་བཅར་གནང་འདུག། ས་གནས་ཀྱི་འཛུགས་སྐྲུན་ལས་གཞིའི་རྟོག་ཞིབ་དང་བསྟུན། ས་གནས་འགོ་འཛིན་དཀོན་མཆོག་མིག་དམར་ལགས་ཀྱིས་ས་གནས་སུ་འགྲུལ་ལམ་འཚང་ཁ་གི་དཀའ་ངལ་དང་གཞུང་ལམ་གནོད་སྐྱོན། སྲང་ལམ་དུ་གློག་གི་དཀའ་ངལ། ད་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྒེར་འཁོར་གླ་འཁོར་འཇོག་ཡུལ་ས་ཆའི་དཀའ་ངལ་སོགས་ཀྱི་སྐོར་སྙན་སེང་ཞུས་པར། རྫོང་དཔོན་མཆོག་ནས་གསན་བཞེས་ཀྱིས་དཀའ་སེལ་རོགས་སྐྱོར་གནང་རྒྱུའི་ཞལ་བཞེས་གནང་ཡོད་པ་རེད། དེ་རིང་གི་གསར་འགྱུར་ལས་རིམ་དེ་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤེ་ཡ་དང་། tibet.net་གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།